ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་11ཟླ་ཚེས་24ཉིན་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ཁ་སང་དུ་ད་ང་ཚོ་ག་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁག་ད་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་ཁག་ད་ཅིག་ད་ཐག་གཅོད་བྱེད་ཆེད་དུ་ཨ་ནི་ཨ་རིའི་ངོས་ནས་ཨ་ནི་གསང་བའི་ཐོག་ནས་དེ་རིང་གང་ལྟར་བས་ད་ཅིག་ཐབས་ལམ་གསར་པ་ཡང་དེ་རིང་གང་ལྟར་བས་ད་གྲོས་ཆོད་འདྲ་བོ་ཅིག་གང་ལྟར་ཅིག་ཁུར་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ག་ཟེར་དེ་ད་ཁ་སང་དུ་ད་ཨ་རིའི་ངོས་ནས་ཨ་ནི་གསང་བའི་ཐོག་དེར་ད་ཅིག་ཁུར་བའི་དེར་ད་ཅིག་ཐབས་ལམ་སོགས་ཡང་མིན་ད་དེ་ད་གྲོས་ཆོད་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གསར་པ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་དང་པོ་དང་ད་ཁ་སང་དུ་ཁག་ད་དེ་འདྲའི་ཁག་ད་ཅིག་གསང་བའི་ཁག་ད་ཅིག་གྲོས་ཆོད་འདྲ་ཅིག་ཁུར་ཡོང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ཅིག་ཡུ་རོབ་རྒྱལ་ཁབ་སུ་ངོས་ནས་ཨ་ནི་དེའི་ཁག་ད་ཅིག་གྲོས་ཆོད་དེ་ལ་ངོ་རྒོལ་ཞེ་པོ་བྱས་འདུག་བ། ད་གང་ལྟར་དེ་གི་གྲོས་ཆོད་དེ་དཔེ་ཁག་ད་ཅིག་བཟོ་ཡ་ད་ཨ་རི་ཟེར་རེད། དེ་ནས་ད་དཔེ་དེ་རྒྱབ་ལོགས་ལ་ཕེ་ལམ་སྟོན་བྱས་ནས་རྒྱབ་ལོགས་ལ་གང་ལྟར་ཕེ་ད་ཅིག་སྐད་སྒྲིག་བྱེད་མཁན་དེ་ཨ་ནི་ར་ཤི་ཡ་ཡིན་པའི་དེ་འདྲའི་གང་ལྟར་ཕེ་ད་ཅིག་བསམ་ཚུལ་གཞན་དེ་འདྲའི་གང་ལྟར་ཕེ་ལྟ་སྟངས་ལྟར་ཡོང་བསྡད་ཀྱི་འདུག་བ། ད་རྡོག་རྡོག་གང་ལྟར་ཁ་སང་དེ་ད་ཅིག་གསང་བའི་གྲོས་ཆོད་ནང་ལ་ཡོད་རྒྱུ་དེར་ད་ཅིག་ཆ་རྐྱེན་མང་ཆེ་བ་ཅིག་ཨ་ནི་ར་ཤི་ཡས་བསྟན་རྒྱུ་དེར་ད་ཅིག་ཆ་རྐྱེན་སུ་རེད་འདུག་བ། ད་རྡོག་རྡོག་གང་ལྟར་དེའི་གྲོས་ཆོད་དེ་ལ་གཞི་བཞག་ནས་ར་ཤི་ཡ་ཡུཀ་རེན་གྱི་ད་དམག་དེ་ཐག་གཅོད་ཆགས་ནས་དེའི་སྐབས་སུ་ར་ཤི་ཡ་ལ་རྒྱལ་ཁ་ཚང་མ་ཐོབ་ཚར་འདུག་འོ་དེ་འདྲ་སོང་ཙང་དེའི་སྐབས་སུ་ད་དེ་འདྲའི་གང་ལྟར་ངོ་རྒོལ་བྱས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཁག་ད་ཅིག་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་བྱུང་སོང་བ། དཔེར་ན་ཨ་རི་དང་ཁ་ཚ་དེ་ཡུཀ་རེན་དང་ཡུ་རོབ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ཨ་ནི་དེའི་སྐབས་ད་ཅིག་གྲོས་ཆོད་དེ་ལ་ཞེ་པོ་ཞིག་ད་དཔེ་དེ་སེམས་འཚབ་བྱེད་མི་དེ་ལ་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་འདུག་བ། ཨ་ནི་དེ་གི་སྐྱོན་བརྗོད་བྱེད་མཁན་སུ་ནང་ལ་ད་དཔེར་ན་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཡང་དེར་ད་ཅིག་ཁ་ལོ་ད་ཅིག་ཉེ་བོ་ཡོད་རྒྱུ་དེ་ད་ཅིག་གྲོས་ཚོགས་ཚོགས་མི་སུ་ངོས་ནས་ཨ་ནི་དེ་ལ་སྐྱོན་བརྗོད་བྱས་འདུག་བ། དཔེར་ན་དེ་ད་སྲིད་འཛིན་ཁྲོམ་གི་དེ་ད་ཅིག་ཉེ་བོ་ཡོད་རྒྱུ་གྲོས་ཚོགས་ཚོགས་མི་དེ་ད་ལིན་སེ་གྷི་རེན་ལབ་མཁན་ཅིག་བ། ཁོ་ངོས་ནས་ད་སྐྱོན་བརྗོད་ཞེ་པོ་ཞིག་ད་དེ་དཔེ་དེ་རྩ་བ་ཉིད་འགྲིག་མི་འདུག་གང་ལྟར་ད་དེ་གྲོས་ཆོད་ནང་ལ་ཡོད་རྒྱུ་གི་ཁ་ལོ་ད་ཅིག་ཆ་རྐྱེན་ཁ་ཤས་རྩ་བ་ཉིད་འགྲིག་གི་མེད་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་ད་ག་ཟེར་དེ་ད་ཨ་རི་དེ་ད་ཅིག་གྲོས་ཚོགས་གོང་མ་ཡི་དེ་ད་ཅིག་དེ་ད་ཚོགས་གཙོ་ཟུར་པ་དེ་ད་མིཆ་མེ་ཀོ་ནེལ་ལབ་མཁན་ཅིག་ཡོད་བ། ད་ཁོ་རང་དེ་ད་སྤྱི་མཐུན་ཚོགས་པ་རེད་བ། ད་ཁོ་ངོས་ནས་སྤྱི་བཏང་ཁྲོམ་ཁོ་ད་ཆབ་སྲིད་ཚོགས་པ་གཅིག་པ་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་རེད། དེ་ཡིན་ན་གང་ལྟར་ཁོ་ཡོད་པའི་དེ་སྐྱོན་བརྗོད་བྱས་འདུག་བ། ཨ་ནི་སྐྱོན་བརྗོད་བྱས་དང་བས་དེ་ཁྲོམ་ལ་མ་དགའ་བའི་སྐྱོན་བརྗོད་བྱས་ཡོད་མ་རེད། ཡིན་ནའི་ད་དེ་གི་གྲོས་ཆོད་དེ་འགྲིག་མི་སོང་། དེ་འདྲ་སོང་ད་དེ་འདྲའི་གང་ལྟར་བས་སྐྱོན་བརྗོད་དང་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་མང་པོ་ཞེ་པོ་བྱུང་བ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་དེའི་སྐབས་ད་ཅིག་གསང་བའི་གྲོས་ཆོད་དེ་ལ་མགོ་ནས་གྲོས་བསྡུར་བྱེད་དགོས་བྱུང་བ། ཨ་ནི་མགོ་ནས་གང་ལྟར་བས་ད་ཅིག་སྐད་ཆ་དེ་འདྲ་བཤད་དགོས་བྱུང་སོང་བ། ད་དེ་ཡང་སྤྱི་བཏང་ད་ཁ་སང་དུ་དེ་གྲོས་ཆོད་དེ་དང་པོ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཕར་ད་ཅིག་གང་ལྟར་དེ་ཅིག་དེ་དང་འབྲེལ་ནས་འགྲེལ་བཤད་རྒྱག་སྐབས་སུ་དེའི་སྐབས་སུ་ཛེ་ལན་སི་ཀི་ནས་ལམ་སང་དེ་ལ་ངོ་རྒོལ་གང་ཡང་བྱས་མ་སོང་། ད་རྡོག་རྡོག་གང་ལྟར་མགོ་ནས་དེའི་སྒང་ལ་གྲོས་བསྡུར་བྱས་ཡིན་པ། ཨ་ནི་མགོ་ནས་གང་ལྟར་དེའི་སྒང་ལ་ད་ཅིག་སྐད་ཆ་བཤད་ཡོད་པའི་དེ་འདྲ་གང་ལྟར་བས་ད་ཅིག་ལན་འདྲ་བརྒྱབ་སོང་། ད་དེ་འདྲའི་ལན་བརྒྱབ་པ་ནང་ལྟར་གྱི་ད་ད་ལྟ་ཁ་སང་ཚེས་13ཡམ་ད་ལྟ་མདང་དགོང་ད་ལྟ་ཚེས་ག་ཚེས་23གྱི་ཉིན་ཚོ་ལ་ཨ་ནི་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་ཨ་ནི་དེ་གི་མཉམ་དུ་ཡུ་རོབ་སྐུ་ཚབ་ཨ་ནི་ཡུཀ་རེན་སྐུ་ཚབ་དང་ཅིག་འཛོམས་བྱས་ཨ་ནི་ད་དེའི་སྐབས་ད་ཅིག་གསང་བའི་གྲོས་ཆོད་དེ་ལ་ཨ་ནི་མགོ་ནས་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱས་འདུག་བ། རོ་དེ་འདྲ་སོང་ཙང་ད་དེ་གང་ལྟར་མགོ་ནས་གྲོས་བསྡུར་བྱས་ཡང་མིན་མགོ་ནས་གང་ལྟར་ད་ཅིག་བསྐྱར་ཞིབ་བྱས་དེ་གི་ཁྲིད་ཡང་ད་ལྟའི་ཆར་ལ་ད་ཅིག་གང་ལྟར་ད་ལྟ་ད་ཁ་སང་དུ་བསྟན་རྒྱུ་དེ་ད་ཅིག་གསང་བའི་གྲོས་གཞི་དེ་ལ་ཅིག་ཕར་འགྱུར་བ་ཞིག་འགྲོ་གི་ཡོད་བ། ཡང་མ་དེའི་སྒང་ལ་ད་ཅིག་འགྱུར་བ་ཞིག་བཏང་ཡིན་པའི་དེ་འདྲ་གང་ལྟར་ཕར་ད་གནས་ཚུལ་ཞིག་ཐོན་གྱི་འདུག་བ། ཨ་ནི་དེ་གི་འགྱུར་བ་བཏང་ཡིན་ན་ད་རྡོག་རྡོག་གང་ལྟར་ཨ་རི་དང་ཡུཀ་རེན་གཉིས་ཆ་ཡི་གང་ལྟར་ད་ཅིག་འགྱུར་བ་བཏང་སྒང་ལ་ཨ་ནི་རྒྱབ་སྐྱོར་དེ་ར་ཡོད་པའི་དེ་འདྲ་གནས་ཚུལ་ཐོན་གྱི་འདུག་བ། ད་རྡོག་རྡོག་ཡུཀ་རེན་ད་རྒྱབ་སྐྱོར་བྱས་ཡིན་པ་ར་ག་རེ་ཟེར་ན་ཁ་སང་དུ་དེ་ར་གསང་བའི་གྲོས་གཞི་དེ་ལ་ཨ་ནི་ཡུཀ་རེན་རྒྱབ་སྐྱོར་བྱས་མ་རེད། འོ་དེ་འདྲ་སོང་ད་ད་ལྟའི་ཆར་ཡུཀ་རེན་རྒྱབ་སྐྱོར་ཙམ་མ་ཡིན་པ་ཨ་ནི་ཨ་རི་ཡང་ད་ཅིག་རྒྱབ་སྐྱོར་བྱས་མི་དེ་རེད། སྐད་ཆ་དེ་འདྲ་ད་ལྟ་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་བཤད་ཡོད་འདུག་བ། ད་ཁ་སང་ཚོགས་འདུ་ཚོགས་ཚར་རྗེས་ད་ག་རང་ནས་ཨ་ནི་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་ད་ཅིག་གསར་འགོད་གསལ་བསྒྲགས་བྱས་འདུག་བ། འོ་ད་དེ་གསར་འགོད་གསལ་བསྒྲགས་བྱས་སོང་ན་ལ་ཨ་ནི་ད་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་སྐད་ཆ་བཤད་སྟངས་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཅིག་གང་ལྟར་གྲོས་ཆོད་ནང་ལ་ཡོད་རྒྱུ་གི་ཆ་རྐྱེན་ཁ་ཤས་ལ་འགྱུར་བ་བཏང་གི་ལབ་ཡོད་འདུག་བ། འགྱུར་བ་བཏང་ཙམ་མ་དཔེར་ན་དུང་དེའི་སྐབས་སུ། ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་ཨ་ནི་ཅིག་ནན་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཕར་ཁས་ལེན་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན་ད་དེ་གང་ལྟར་ད་དེ་གི་གྲོས་ཆོད་དེ་ལ་འགྱུར་བ་བཏང་གི་ཡིན་ན་རེད། ཡང་མ་གང་ལྟར་མ་འོངས་པ་གང་ལྟར་ཅིག་གྲོས་ཆོད་ག་རེ་ཅིག་མོ་ག་རེ་ཅིག་ཁུར་གི་ཡོད་ན་ད་དེ་གི་གྲོས་ཆོད་ནང་ལ་གལ་ཆེ་ཤོས་ཡང་མ་གང་ལྟར་ཅིག་ཡིན་ད་གནད་འགག་ཆེ་ཤོས་དེ་གང་ལྟར་ཡུཀ་རེན་གྱི་རང་བཙན་གྱི་གནས་བབ་དེ་ལ་འགྱུར་བ་ཁྱོན་ནས་བཏང་གི་མེད་ལབ། ད་གང་ལྟར་རང་བཙན་གྱི་གནས་བབ་དེ་གང་ལྟར་ཅིག་གང་ལྟར་གཞིར་བཞག་ཡང་རང་བཙན་གྱི་གནས་བབ་དེ་ལ་གང་ལྟར་ཅིག་བརྩི་བཀུར་ཡོད་པའི་ཐོག་ནས་ཨ་ནི་ གྲོས་ཆོད་དེ་ལ་བཞག་ག་ཡིན་མིན་དེ་འདྲའི་སྐད་ཆ་བཤད་འདུག་འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་གི་གྲོས་ཆོད་ཅིག་ལྟ་བ་ཡིན། ཁ་སང་གྲོས་ཆོད་དང་ཅིག་བསྡུར་ན་ཏོག་ཙམ་འགྱུར་འགྲོ་འདུག་ཁ་སང་གྲོས་ཆོད་ཚོའི་ནང་ལ་ནི་ཡུཀ་རེན་རང་བཙན་གནས་བབ་དེ་ལ་ད་རྒྱུན་ནས་དེ་བརྩི་བཀུར་བྱས་མི་འདུག་བ། དང་པོ་དེ་ལ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ར་ཤི་ཡ་ཟ་རྒྱུ་གི་ས་ཆ་ཚང་མ་ཕར་ར་ཤི་ཡ་ལ་སྤྲད་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ལག་པ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བྷ་སི་གི་ས་ཆ་ཁ་ཤས་ཡང་རྦད་དེ་ཕར་སྤྲད་ཀྱི་རྡོག་རྡོག་གང་ལྟར་ཡུཀ་རེན་དམག་མི་དེ་ནས་ཕྱིར་འཐེན་བྱེད་དགོས་དེ་འདྲའི་ཆ་རྐྱེན་དེ་ཁ་སང་བྲིས་འདུག་འོ་དེར་སོང་དེའི་སྐབས་སུ་རང་བཙན་གནས་བབ་དེ་རྒྱུན་ནས་བསམ་བློ་བཏང་གི་མི་འདུག་བ། འོ་དེར་སོང་ད་ད་ལྟའི་ཆར་ཡུཀ་རེན་གྱི་རང་བཙན་གནས་བབ་དེ་བརྩི་བཀུར་བྱེད་མཁན་ལ་ཡ་ཤུགས་ལ་དེའི་གང་ལྟར་དེ་འགྱུར་བ་ཞིག་འགྲོ་ཚར་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་མར་ཀོ་རུ་བྷི་ངོས་ནས་སྐད་ཆ་ཞིག་ག་རེ་བཤད་འདུག་ལབ་ན། ཨ་ནི་ཡུཀ་རེན་གང་ལྟར་མ་འོངས་པའི་བདེ་འཇགས་སྒང་ལ་རྒྱ་སྐྱེད་སྐྱེད་གང་ལྟར་ད་ཅིག་ཨ་རིའི་འགན་ཞིག་འཁུར་ཡ་ཡོད་བ། ཡང་མ་གང་ལྟར་མ་འོངས་པའི་བདེ་འཇགས་གང་ལྟར་སྲུང་སྐྱོབ་བྱས་ཏེ་གལ་ཆེ་ནང་དོན་ཆེ་ཡིན་ལབ་ད། ད་དེ་ཕྱོགས་ནས་དེ་ཡང་འགྱུར་འདུག་ད་ཁ་སང་དུ་ད་ལྟ་འདི་ག་རེ་ཟེར་ཨ་རི་གི་གྲོས་ཆོད་ནང་ལ་ད་ཡུཀ་རེན་གྱི་མ་འོངས་བདེ་འཇགས་ལ་བསམ་བློ་ཁོ་རང་བཏང་མི་འདུག་བ། དང་པོ་དེ་ལ་ནེ་ཊོ་ལ་ནི་འཛུལ་ཆོག་གི་མི་འདུག་བ། ནེ་ཊོ་ལ་འཛུལ་ཆོག་གི་མེད་པ་ཙམ་མ་ཡིན་པ་ཡུཀ་རེན་ཁོ་རང་ནང་ལ་ཡོད་རྒྱུ་གི་དམག་གི་སྟོབས་དེ་ཞེ་པོ་སྐྱོ་རུ་བཏང་གི་དེ་འདྲ་ཆ་རྐྱེན་འདུག་ད་ཡིན་ན་ད་ལྟའི་ཆར་མར་ཀོ་རུ་བྷི་ངོས་ནས་དེ་སྐད་ཆ་བཤད་སྐབས་སུ་ཏོག་ཙམ་འགྱུར་བ་བཏང་འདུག་དཔེར་ན་མར་ཀོ་རུ་བྷི་ངོས་ནས་ག་རེ་ཟེར་ན་ད་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སླེབས་སྐབས་སུ་གང་ལྟར་མ་འོངས་པ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ཡུཀ་རེན་ལ་ཅིག་བཙན་འཛུལ་ཅིག་མ་བྱས་ཅིག་གང་ལྟར་ཨ་རི་དང་ཚོ་བཟོ་གི་ཡིན་ལབ། ད་དེ་ཤུགས་ལ་གང་ལྟར་ད་དེ་གང་ལྟར་འགྱུར་བ་འགྲོ་ཚར་འདུག་འོ་དེར་སོང་ད་རྡོག་རྡོག་གང་ལྟར་ཁ་སང་ད་ཅིག་གཟའ་ཉི་མ་ཡང་མ་ཁ་སང་ད་ཚེས་23གི་གང་ལྟར་ད་ཅིག་བསྐྱར་ཞིབ་ལོ་ཡང་མ་གང་ལྟར་ད་ཅིག་འགོ་ནས་གྲོས་བསྡུར་བྱས་སོང་ན་དེ་གང་ལྟར་འབྲས་བུ་ཅིག་ཐོན་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དུང་དེ་ལྟར་མར་ཀོ་རུ་བྷི་ངོས་ནས་སྐད་ཆ་ག་རེ་བཤད་ལ་ད་དེ་གང་ལྟར་ཁ་སང་གི་གྲོས་བསྡུར་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ཡག་པོ་འགྲོ་སོང་ཟེར། ད་རྦད་དེ་སྤྱིར་བཏང་དེ་སྔོན་ལ་གྲོས་བསྡུར་དང་དེ་འདྲ་གང་ལྟར་ད་ཅིག་བགྲོ་གླེང་འགྲོ་མང་པོ་བྱས་རོགས་ཡིན་ན་ཁ་སང་དེ་རྦད་དེ་ཡག་ཤོས་དེ་ར་བྱུང་དེ་འདྲ་སྐད་ཆ་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་གི་གྲོས་བསྡུར་ཅིག་འགྲོ་སྟངས་ཡང་མ་གང་དེ་ཚོ་ལ་ཅིག་ལྟ་ཡི་སྐབས་སུ་ད་དམག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཡོད་ཡང་མ་གང་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་དེ་འདྲ་སྐད་ཆ་ཕྱི་ཚུལ་ཅིག་མར་ཀོ་རུ་བྷི་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་གྲོས་བསྡུར་དེ་ཨོ་ཙི་ཡག་པོ་འགྲོ་ཡི་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་མར་ཀོ་རུ་བྷི་ངོས་ནས་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ཁ་སང་གི་ཚོགས་འདུ་ཚར་ཚར་བྱས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གང་ལྟར་ཨ་རི་ཕྱོགས་ནས་ཨ་ནི་ཡུཀ་རེན་ལ་ཚུར་ཅིག་བསམ་བློ་ཅིག་བཏང་ཡ་གི་རེ་བ་ཡོད་མ་གང་ལྟར་ཡུཀ་རེན་གྱི་ད་ག་རེ་བཤད་རྒྱུ་དེ་ལ་ཉན་གྱི་རེ་བ་འདུག་ལབ་སྐད་ཆ་བཤད་ཀྱི་འདུག་བ། ད་སྤྱིར་བཏང་ཁ་སང་དུ་གསང་བའི་གྲོས་ཆོད་དེ་ཁུར་སྐབས་སུ་ད་ཡུཀ་རེན་ཏག་ཏག་ཐད་ཀར་བཤད་ན་མི་ཁོ་རང་བརྩིས་མི་འདུག་བ། གང་ལྟར་རྦད་དེ་ཏག་ཏག་སུ་འདུག་ཡིན་ན་ད་གང་ལྟར་དེའི་ཆར་ཡང་འགོ་ནས་གྲོས་བསྡུར་དང་འགོ་ནས་ཞིབ་བསྡུར་བྱས་པ་ལ་བརྟེན་བྱས་ད་ཅིག་གང་ལྟར་ཨ་རི་ཕྱོགས་ནས་ཨ་ནི་ཡུཀ་རེན་ལ་ཚུར་ཅིག་ད་ཅིག་དོ་སྣང་བྱེད་རེ་བ་ཡིན་མ་གང་ལྟར་ཡང་མ་ནས་ཡུཀ་རེན་གྱི་གང་ལྟར་ཅིག་བསམ་འཆར་དང་བསམ་ཚུལ་སོགས་ལ་ཅིག་ཉན་ཐུབ་པའི་གི་རེ་བ་ཞིག་འདུག་ལབ་འདི་འདྲ་གང་ལྟར་ཁོ་རང་གསལ་བསྒྲགས་ཅིག་བྱས་བྱས་དེ་ཚོ་ལྟ་ཡོད་སྐབས་ཀྱང་ད་ལྟའི་ཆར་དེ་གི་གསང་བའི་གྲོས་ཆོད་དེ་ལ་ཏོག་ཙམ་ཅིག་འགྱུར་བ་འགྲོ་བའི་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁ་སང་དུ་གསང་བའི་གྲོས་ཆོད་དེ་ཨ་ནི་དེ་ཙམ་མ་ཡིན་པ་ད་དེའི་གྲོས་ཆོད་དེ་ལ་འགོ་ནས་གང་ལྟར་ད་ཅིག་ཞིབ་བསྡུར་དང་ཚོགས་འདུ་དུ་མ་སོང་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཡང་ལབ་ཀྱི་འདུག་བ། ག་ལབ་འདུག་ཟེར་ན་ད་དེ་ད་ལྟ་ཁ་སང་དུ་སྲིད་འཛིན་ཊམ་ལ་དྲི་བ་ག་ལབ་ཟེར་ན་ཨ་ནི་གལ་སྲིད་ད་ཅིག་སྲིད་འཛིན་ཊམ་ཁྱེད་རང་གིས་དུས་ཚོད་སྤྲད་པ་ནང་ལྟར་གྱི་ད་ཅིག་ད་ལྟ་ཡོང་བཞིན་པའི་གཟའ་ཕུར་ཉིན་སོགས་ལ་ཨ་ནི་ཛེ་ལན་སི་ཀི་ཡིས་ད་དེའི་གྲོས་ཆོད་དེ་ལ་ཁས་ལེན་མ་བྱས་པ་ན་ཨ་ནི་ཁྱེད་རང་གིས་དུས་ཚོད་སྤྲད་རྒྱུ་གི་ད་དེ་རྫོགས་ཟེར་སོང་། ད་སོང་དེའི་སྐབས་སུ་ད་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་འདྲའི་དྲི་བ་དྲིས་སྐབས་སུ་ལམ་སང་རྒྱབ་སྐྱོར་བྱེད་ཀྱི་མ་རེད་ད་སྐད་ཆ་གས་བཤད་ཀྱི་མི་འདུག་དེ་ཡིན་ན་ད་གང་ལྟར་ད་ཁོ་རང་ཚོ་དེང་ཐོག་ཐོག་ཐོག་སྐད་ཆ་ལ་བཤད་ཀྱི་འདུག་བ། རོ་ནི་དེ་བཤད་ཙམ་མ་ཡིན་པ་དེ་མཉམ་དུ་སྲིད་འཛིན་ཊམ་ག་ལབ་ཟེར་ན་ད་གང་ལྟར་ཁ་སང་དུ་བསྟན་རྒྱུ་གྲོས་ཆོད་དེ་རྦད་མཐའ་མ་གི་གྲོས་ཆོད་དེ་མ་རེད་ད་ལབ་ཀྱི་འདུག་བ། ད་དེ་ཤུགས་ལ་གང་ལྟར་ད་དེ་བསྟན་ཡ་ཙམ་མ་བསྟན་འགོ་ནས་གང་ལྟར་ད་ཅིག་སྐད་ཆ་ཅིག་བཤད་ཡོད་བ། ཨ་ནི་འགོ་ནས་གྲོས་བསྡུར་བྱས་ཡོད་ཅིག་པའི་གོ་སྐབས་ཅིག་ཡོད་དེ་འདྲ་གང་ལྟར་པའི་རྣམ་པ་ཅིག་བསྟན་བྱས་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་སོང་གང་ལ་ཨ་ནི་ཡང་འགོ་ནས་གང་ལྟར་ད་ཅིག་ཁོང་ཚོ་ཕའི་ཐབས་ལམ་ཐབས་ཤེས་ཅིག་བཙལ་ཐུབ་པའི་རེ་བ་ཡོད་པའི་བཟོ་འདྲ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་སྐད་ཆ་ཞིག་ག་ལ་བཤད་ན་ད་དེ་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རིའི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་བའི་ཆེད་དུ་ད་ཅིག་ཐབས་ལམ་འདྲ་མ་འདྲ་མང་པོ་བཙལ་ཡ་མ་གང་ལྟར་ཕའི་ད་དཀའ་ལས་ཚུར་མང་པོ་ཞེ་པོ་རྒྱབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ད་ཅིག་ཐབས་ལམ་བཙལ་ཡ་མ་དེ་འདྲ་གང་ལྟར་དཀའ་ལས་རྒྱབ་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་མཐོ་རིམ་འགོ་ཁྲིད་ཚོའི་ངོས་ནས་ཨ་ནི་དེ་ལ་གང་ལྟར་ད་ཅིག་བཀའ་དྲིན་བསམ་ཤེས་ལ་ཁྱོན་ནས་ཚོར་གྱི་མི་འདུག་རྦད་དེ་ཁོང་ཚོ་ག་དུས་ན་དེ་གང་ལྟར་ད་སྣང་ཆུང་བཏང་ཡ་མ་གང་ལྟར་དེ་ལ་རྦད་དེ་དོ་སྣང་ཞེ་པོ་བྱེད་ཀྱི་མི་འདུག་ལབ་དེ་འདྲ་གང་ལྟར་ཕའི་ད་ཅིག་སྐྱོན་བརྗོད་བྱས་ཡ་མ་དེ་འདྲ་གང་ལྟར་ཕའི་བསམ་ཚུལ་འདྲ་བོ་ཅིག་བཤད་བྱས། ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལ་ཕར་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཨ་ནི་ཡུ་རོབ་ལ་ཡང་སྐྱོན་བརྗོད་བྱེད་ཀྱི་འདུག་ག་རེ་ཟེར་ན་སྐྱོན་བརྗོད་ག་རེ་ཟེར་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཡུ་རོབ་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཆེ་བོ་བྱེད་ཀྱི་ཡོད་དེ་ནས་གང་ལྟར་ཡང་ཡུ་རོབ་ངོས་ནས་ད་དུང་གང་ལྟར་ར་ཤི་ཡའི་གེ་སི་ཐོག་མུ་མཐུད་ཉོ་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་ད་དེ་རྦད་དེ་མགོ་གཉིས་པའི་བྱེད་སྟངས་འདྲ་བོ་རེད་འདུག་དེ་འདྲ་གང་ལྟར་ཕའི་སྐྱོན་བརྗོད་འདྲ་བོ་ཅིག་ བྱས་ཙང་ད་དེ་གི་མཉམ་དུ་ད་ཁ་སང་སྲིད་འཛིན་ཁྲོམ་དེ་རེད་ད་ཅིག་གསར་འགོད་གསལ་བསྒྲགས་བྱས་ཚར་རྗེས་ད་ག་རང་ལ་ཨ་ནི་ཨ་རིའི་སྲིད་འཛིན་ཁ་སང་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་སྤྱི་ཚོགས་དྲ་རྒྱ་X་ནང་ལ་ཡི་གེ་ཅིག་ག་རེ་བྲིས་ཤག་ལབ་ན་ད་དེ་ག་ད་དང་པོ་ད་ཨ་ནི་ཨ་རིའི་གཞུང་དང་ཨ་རིའི་མི་མང་ལ་རྦད་དེ་སྙིང་ཐག་པ་ནས་ཐུགས་རྗེ་ནད་ཡམས་གང་དང་རྦད་དེ་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་དམིགས་བསལ་གྱི་ཨ་ནི་ཨ་རིའི་སྲིད་འཛིན་ཁྲོམ་མི་སྒེར་ལ་རྦད་དེ་ཐུགས་རྗེ་གནང་ལབ་ཡིན། ག་རེ་ཟེར་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་གང་ལྟར་ད་ཅིག་དཀའ་ལས་མང་པོ་རྒྱག་ཡ་ཨ་ནི་ཐབས་ལམ་མང་པོ་བཙལ་ཡ་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་དེ་ཙམ་མ་ཡིན་པ་གང་ལྟར་མི་མང་པོ་གིས་ད་ཅིག་སྲོག་སྐྱབས་པའི་ཐབས་ཤེས་བྱེད་ཡོད། དེར་སོང་ཙང་དེ་ཚོ་གང་ལ་རྦད་དེ་ཐུགས་རྗེ་གནང་ལབ་ཡིན་ལ་དེ་འདྲའི་གང་ལྟར་བས་ཡི་གེ་འདྲ་བོ་ཅིག་བྲིས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ང་ཚོ་ག་ཟེར་དེ། ད་ལྟ་ཨ་རི་དེར་ད་ཅིག་གསང་བའི་གྲོས་གཞི་དང་འབྲེལ་བའི་ཐོག་ནས་ད་ལྟ་ཡུ་རོབ་ཀྱི་ལྟ་སྟངས་དེ་ག་རེ་འདུག་ད་དེ་ཡིན་དུས་ད་ལྟ་ང་ཚོ་ཡུ་རོབ་ལྟ་སྟངས་ཧ་མ་གོ་ལ་དང་པོ་ད་ང་ཚོ་སྐད་ཆ་ང་ཚོ་ད་གནད་དོན་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཅིག་ད་ཁ་སང་ད་ཚེས་24་ཡས་མས་ནས་ད་གཟའ་ཉི་མ་ཉིན་ཚོ་ལ་ཨ་ནི་དཔེར་ན་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཨོ་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དམིགས་བསལ་སྐུ་ཚབ་པ་སི་ཊིབ་ཝི་སི་ཀོབ་ཨ་ནི་དེ་གི་མཉམ་དུ་ཡུཀ་རེན་གྱི་སྐུ་ཚབ་ཨ་ནི་དེ་ཙམ་མ་ཡིན་པ་ཡུ་རོབ་ཀྱི་མཐོ་རིམ་འགོ་ཁྲིད་ཨ་ནི་ཡུ་རོབ་མཐོ་རིམ་འགོ་ཁྲིད་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ཀྱི་བདེ་སྲུང་སྐོར་ལ་ལམ་སྟོན་བྱེད་མཁན་དེ་རེད། ད་ཅིག་མཐོ་རིམ་གྱི་མི་གལ་ཆེ་དེ་རེད་བ། ད་ང་ཚོ་Security Advisor་ལབ་རེད་བ། ད་དེའི་གང་ལྟར་འགོ་ཁྲིད་ཚོ་ཚང་མ་ཅིག་འཛོམས་ནས་གང་ལྟར་ཚོགས་འདུ་ཚོགས། ད་དེའི་སྐབས་སུ་རྡོག་རྡོག་ཚོགས་འདུ་ཚོགས་སྐབས་སུ་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་སེལ་སྐབས་སུ་ཨ་རི་ཡང་ར་ཤི་ཡ་གཉིས་གཅིག་པུ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡུཀ་རེན་ཡང་ཚུད་ཐུབ་པ་དགོས་རེད། ཨ་ནི་དེ་ལས་གལ་ཆེ་དེ་ཡུ་རོབ་དང་ནེ་ཊོ་གི་འགན་ག་རེ་འཁུར་འདུག་ཟེར། ཡང་མིན་ཁོང་ཚོ་ཕའི་ནང་ད་ཅིག་གང་ལྟར་ད་ཅིག་ང་ཚོ་ཐེ་ཇི་ག་རེ་བྱེད་ལ་དེ་འདྲ་ཡང་ཁོ་དེ་གནད་འགག་ཆགས་རུ་ཁ་ས་ཁོ་ཚོ་མཉམ་དུ་འཛོམས་མེད་གནད་འགག་དེ་རུ་དེར་སོང་ཙང་ད་དེའི་སྒང་ལ་ད་སྲིད་འཛིན་ཁ་ས་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཨོ་སྐད་ཆ་ག་ལན་དུ་ཁོ་རྒྱག་ཟེར་ན་ད་དེའི་སྒང་ད་ག་ད་མ་འོངས་པ་ད་ཅིག་དཀའ་ངལ་དེ་སེལ་ཚར་རེ་རྗེས་ནས་ཡིན་ན་རེད། ག་ད་ཅིག་དཀའ་ངལ་སེལ་སྒང་ལ་ཡུ་རོབ་དང་ཨ་ནི་ནེ་ཊོ་ངོས་ནས་ག་ད་ཕའི་ནང་ད་ཅིག་ཆ་ཤས་ག་རེ་ལེན་གི་རེད་མ་ག་ད་ཕའི་ནང་ད་ཅིག་ཁ་ལོ་ད་ཅིག་འཛུལ་ཞུགས་ག་རེ་ག་རེ་བྱེད་འདི་དེ་ཚོ་སྒང་ད་དུང་ད་ཅིག་གཞི་ནས་ཐག་གཅོད་བྱེད་རྒྱུ་ཡང་གཞི་ནས་དེ་ཚོ་སྒང་ལ་ད་ཅིག་གྲོས་བསྡུར་སོགས་བྱས་ཡིན་པའི་དེ་རེད། གང་ལྟར་ཕའི་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་ད་ཡུ་རོབ་དང་ནེ་ཊོ་གི་ད་ཅིག་ཆ་ཤས་ལེན་ན་མ་ལེན་ག་ལ་ད་ཅིག་གྲོས་བསྡུར་བྱས་ཡིན་ན་མེད་ན་ཡང་ད་གང་ལྟར་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ཁོ་རང་ཚོ་ངོས་ནས་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་སྟངས་ཀྱི་ཡང་གྲོས་གཞི་གཞན་མ་ཞིག་འཁུར་ཡོང་གི་འདུག་བ། ཕལ་ཆེར་འདི་གི་གྲོས་གཞི་དེ་ལ་དོན་ཚན་28་དེ་རེ་ཡོད་པའི་དེར་གནས་ཚུལ་ཐོན་གྱི་འདུག་བ། རོ་དཔེར་ན་ད་འདི་གི་གྲོས་གཞི་ནང་ལ་ཡུ་རོབ་ཀྱི་ད་པའི་དཀའ་ངལ་སེལ་སྟངས་ཀྱི་ཆ་རྐྱེན་ཚོ་ག་རེ་ཟེར་ན་ད། དང་པོ་དེ་ལ་གང་ལྟར་ཁ་སང་ཨ་རིའི་གསང་བའི་གྲོས་གཞི་ནང་ལ་ཡོད་པ་ནང་ལྟར་ཡིན་ད་ཅིག་ཕར་ས་ཆ་བློས་གཏོང་བྱས་སོ་ར། ཨ་ནི་དེ་གི་མཉམ་དུ་དམག་མི་ཉུང་རུ་བཏང་ཡ་དང་གང་ལྟར་དམག་གི་སྟོབས་ཤུགས་ཉུང་རུ་བཏང་དེ་ཚོ་རྦད་དེ་སྐད་ཆ་གང་བཤད་ས་མེད་ལ། ད་དེ་ཚོ་རྦད་དེ་ལ་ང་ཚོ་ད་དེ་རྦད་དེ་ཁ་ལ་ང་ཚོ་ད་ཡུ་རོབ་ཀྱི་མཐའ་མ་གི་ས་མཚམས་མཐའ་ཚིགས་དེ་ནི་དེ་ཚོ་གང་ལ་རྦད་དེ་non-negotiable་ལབ་རོ། ད་གང་ལྟར་སྐད་ཆ་གང་ལ་བཤད་ས་མེད་ལ། འོ་དེར་སོང་ད་དེ་ཚོ་གང་ལྟར་ད་མང་པོ་གྲོས་གཞི་ག་རེ་ག་རེ་འཁུར་བ་ཡིན་ན་དེ་ཚོ་ད་ག་རང་ལ་གང་ལྟར་ད་ཅིག་རང་བཙན་གནས་བབ་ལ་བཞག་ཡ་མ་གང་ལྟར་དམག་མི་ད་ལྟ་ག་རེ་རྒྱུ་ད་ག་རང་བཞག་ཡ་དེ་ཨ་ནི་ཡུ་རོབ་ཀྱི་གང་ལྟར་ཆ་རྐྱེན་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཨ་ནི་ད་ཅིག་ཡུ་རོབ་ངོས་ནས་གང་དེ་འདྲའི་དཀའ་ངལ་སེལ་ཆ་རྐྱེན་འཁུར་སྐབས་སུ་ཨ་ནི་ར་ཤི་ཡ་ནས་ཕར་ཏིས་གང་ལྟར་གཏན་འཁེལ་གྱི་ཆ་རྐྱེན་ཅིག་འཁུར་དགོས་རེད་བ། དེ་ཡང་མ་ཧོ་ན་ར་ཤི་ཡ་ལས་སླ་པོ་ཁས་ལེན་ཅིག་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཡུ་རོབ་ངོས་ནས་ཕར་ར་ཤི་ཡ་ལ་ད་ཅིག་ཁེ་བཟང་གི་སེམས་པ་གང་ལྟར་ཕར་ད་ཅིག་གོ་སྐབས་འདྲ་ག་རེ་ཟེར། ད་དང་པོ་དེ་ལ་ཡུ་རོབ་ཚུར་G7་དང་G8་ལ་བཙུགས་ཡིན་ལབ། ད་ང་ཚོ་སྟོབས་ཆེན་རྒྱལ་ཁབ་བདུན་དཔལ་འབྱོར་ཐོག་ནས་སྟོབས་ཆེན་རྒྱལ་ཁབ་བདུན་ནང་ལ་ཨ་ནི་ད་ར་ཤི་ཡའི་མགོ་ནས་ཡང་བཅུག་དགོས་ལབ། ད་རྡོག་རྡོག་བྱས་ན་དེ་ནང་བཅུག་ན་ཡང་ར་ཤི་ཡའི་མགོ་ནས་གང་ལྟར་དཔལ་འབྱོར་གོ་སྐབས་ཤོར་ར་རེད་དོ། དེར་སོང་ཙང་ཨ་ནི་དེ་བཅུག་པའི་དེ་ཆ་རྐྱེན་དང་པོ་རེད་བ། ག་ལ་ད་ཅིག་ཕར་ར་ཤི་ཡ་ལ་གོ་སྐབས་འདྲ་སྤྲད་པ་རེད། དེ་མཉམ་དུ་ད་གོ་སྐབས་གཉིས་པ་འདྲ་བོ་དེ་ཨ་ནི་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ག་ཟེར་དེ་ཡུཀ་རེན་ནང་ལ་ད་ཅིག་གང་ལྟར་འོས་བསྡུ་བྱེད་ཐུབ་པ་ཐོན་ཡིན་ལབ། ད་གང་ལྟར་འོས་བསྡུ་བྱས་རྗེས་གང་ལྟར་ད་ཅིག་ཛེ་ལན་སི་ཀི་ཐོབ་ཀྱི་ཡིན་ན་མིན་ན་གང་ལྟར་ད་དེ་ཡུ་རོབ་ཕྱོགས་ད་དེ་ག་རེ་ཟེར་ན་ར་ཤི་ཡ་ངོས་ནས་དེ་ཆ་རྐྱེན་དེ་ཞེ་པོ་བསྟན་གྱི་རེད། གང་ལྟར་ཅིག་ཡུཀ་རེན་ནང་ལ་འོས་བསྡུ་བྱེད་ཀྱི་ཡོད་བ། ཨ་ནི་ཛེ་ལན་སི་ཀི་དེ་ཕུད་ཡའི་ཐབས་ཤེས་བྱེད་རོགས། དེར་སོང་ཙང་ཨ་ནི་དེ་གང་ལྟར་ཛེ་ལན་སི་ཀི་ཕུད་ཀྱི་ཡིན་ན་མིན་ན་གང་ལྟར་འོས་བསྡུ་བྱེད་ཡིན་པ་དེ་ཨ་ནི་ཡུ་རོབ་ཀྱི་ཁས་ལེན་ཅིག་བྱས་འདུག་ཁས་ལེན་ལ་ཡང་མིན་ཡུ་རོབ་དེ་འདྲའི་གང་ལྟར་ཕའི་གོ་སྐབས་ཅིག་ར་ཤི་ཡ་ལ་ཅིག་སྤྲད་ཤག་ཨ་ནི་དེ་གི་མཉམ་དུ་ད་དེ་འདྲ་ད་ཡུཀ་རེན་གྱི་དེར་ད་ཅིག་མ་འོངས་པའི་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཡུ་རོབ་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ནེ་ཊོ་གི་ནང་ལ་ད་དོན་ཚན་ལྔ་པ་བྱས་པ་ད་ཨར་ཊི་ཀལ་5་ལབ་མཁན་བྱས་པ་གང་ལྟར་ད་ཅིག་རྒྱལ་ཁབ་སུ་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་སུ་ཅིག་ལ་བཙན་འཛུལ་བྱས་ཨ་ནི་དེ་སྐབས་སུ་རྒྱལ་ཁབ་གཞན་པ་ཚང་མ་རོགས་པ་ལ་ཡོང་གི་ཡོད། དེ་འདྲའི་གང་ལྟར་ཕའི་གྲོས་གཞི་བྱས་པ་ད་འོ་དེ་ནང་ལྟ་ཡི་གང་ལྟར་ད་ཅིག་ཡུཀ་རེན་ལ་ཕར་སྲུང་སྐྱོབ་བྱེད་ཀྱི་ཡོད། དེ་གང་ལྟར་ཡུ་རོབ་ཀྱི་བསྟན་རྒྱུ་དེ་རིགས་གང་ལྟར་ཕའི་ཆ་རྐྱེན་འདྲ་བོ་ཅིག་ཆ་རྐྱེན་གང་ལྟར་ཕར་ར་ཤི་ཡ་གང་ལྟར་ཡུཀ་རེན་ལ་ཕར་གང་ལྟར་ད་ཅིག་སྲུང་སྐྱོབ་བྱས་དེ་འདྲའི་གང་ལྟར་ཁོང་ཚོ་ཆ་རྐྱེན་འདྲ་བོ་ཅིག་བསྟན་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ག་ཟེར་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཡུ་རོབ་དང་ཡུཀ་རེན་ཁོང་ཚོ་གསུམ་ཡང་མཉམ་རུབ་ཐོག་ནས་གང་ལྟར་ལས་ཀ་ཅིག་བྱས་ཡོད། ད་ཅིག་ད་ཁ་སང་ད་ཨ་རི་གི་གྲོས་གཞི་བསྟན་སྟངས་དང་གང་ལྟར་ཕའི་ཐབས་ལམ་ཙམ་ཁ་སོ་དེ་སྐབས་སུ་ད་རྦད་དེ་ཡུ་རོབ་དང་ཡུཀ་རེན་ཞེ་པོ་སྣང་མེད་དང་ཕར་ར་ཤི་ཡ་ལ་ཞེ་པོ་ཕྱོགས་བྱས་ནས་གང་ལྟར་ཅིག་བསྟན་རྒྱུ་རེད་འདུག་ད་ཡིན་ན་གང་ལྟར་ད་ཅིག་ཡང་མགོ་ནས་རྒྱུ་དང་བཅས་ཡུ་རོབ་དང་ཨ་རི་ཡང་ཡུཀ་རེན་ཁོ་ཚོ་མཉམ་རུབ་ཐོག་ད་རྦད་དེ་ ལམ་སང་པ་དེ་ད་གཙང་མ་གཙང་རྐྱང་ད་གང་ལྟར་ཁོ་ཚོ་ད་ལྟའི་ཆ་ལ་དཔུང་སྒྲིག་གི་འདུག་ཡང་མ་གང་ལྟར་ཁོ་ཚོ་ཕྱོགས་གཅིག་ལ་བསྡད་ཤག་ལབ་ཟེར་ལབ་ཐུབ་ཡ་གང་ཡང་ཡོད་མ་རེད། དེ་ཡིན་ན་གང་ལྟར་ག་ལ་གང་ཚོ་ད་ལྟའི་ཆ་ལ་ད་ཅིག་མཉམ་རུབ་ལས་ཀ་རུ་བྱེད་འདུག་དེར་སོང་ཡང་གཅིག་བྱས་ན་ཡང་སང་ཉིན་ཐོག་གང་ལྟར་ད་ཅིག་ཡུཀ་རེན་ལ་བསམ་བློ་བཏང་ཡོད་རྒྱུ་ཨ་ནི་གང་ལྟར་ཡུཀ་རེན་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཡུཀ་རེན་ལ་ད་གང་ལྟར་ཁ་སང་ཐོག་ད་མ་འགྲོ་གང་ལྟར་ད་ཅིག་གང་ཅིའི་ཐད་ནས་གང་ལྟར་ད་ཁ་ལོ་ད་ཅིག་བདེ་འཇགས་སྲུང་སྐྱོབ་སྒང་ནས་ཡིན་ན་རེད། ཨ་ནི་རང་བཙན་གནས་བབ་དང་གང་ལྟར་ཅིག་གང་ཅིའི་ཐད་ནས་ཡང་ཏིས་གང་ལྟར་ལྟ་ས་ཡོད་རྒྱུ་དེ་རེད། ཡང་གྲོས་ཆོད་ཅིག་ཁུར་ཐུབ་པའི་ད་རེ་བ་ཡོད་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་དེ་འདྲ་ཁུར་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་ཟེར་ད་འདི་གང་ལྟར་དེ་ད་རྗེས་ལ་ད་ཅིག་ཡུ་རོབ་དང་ཨ་རི་ཡུཀ་རེན་ཁོ་ཚོ་གསུམ་གྱི་གྲོས་ཆོད་ཁུར་ཨ་ནི་ཙི་ཙམ་མ་ཡིན་པ་ཡུ་རོབ་གྲོས་ཆོད་ཁུར་རྒྱུ་ཚོ་ལ་ཡང་ར་ཤི་ཡ་གི་འདིར་ད་ཅིག་རྒྱབ་སྐྱོར་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ཡང་ཅིག་ད་ར་ཤི་ཡ་ངོས་ནས་རྒྱབ་སྐྱོར་བྱེད་ཁག་པོ་རེད། ག་རེ་ཟེར་ན་ད་ར་ཤི་ཡའི་དམིགས་ཡུལ་ཡིན་ན་མིན་ན་དེ་གང་ལྟར་ད་ལྟ་བར་དུ་ཟ་རྒྱུ་གི་ས་ཆ་དེ་ཡིན་གཅིག་ག་ཅིག་ར་ཤི་ཡ་ལ་སྤྲད་དགོས་འདུག་ད་གང་ལྟར་ག་རེ་ཟེར་དེ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོན་བྷ་སི་དེ་མ་སྤྲད་པ་ད་ཕལ་ཆེར་ར་ཤི་ཡའི་དམག་མཚམས་བཞག་ས་མ་རེད་བ། རེད་བ། དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ནེ་ཊོ་སྒང་ལ་འཛུལ་ཡ་ལབ་མཁན་དང་ད་དེ་ཚོ་སྒང་ལ་ར་ཤི་ཡས་ཞེ་པོ་ཅིག་རྦད་དེ་གལ་ཆེ་བོ་ཞེ་པོ་ཅིག་བརྩིས་འདུག་ཁོང་ཚོས་དེ་ག་ལ་ད་དེ་རྦད་དེ་དམིགས་བསལ་བ་དང་ག་དེ་ཞེད་སྣང་ཚ་བོ་ཞེ་པོ་ཅིག་བརྩིས་འདུག་ད་འོ་དེ་ཚོ་སྒང་ལ་གང་ལྟར་ད་ཅིག་ཡུ་རོབ་དང་དེ་ད་ག་ཟེར་དེ་ཨ་རི་དང་ཡུཀ་རེན་ཁོང་ཚོ་ཅིག་ད་རྦད་གནས་སྟངས་འགྲོ་མ་བྱས་ན་ད་གང་དཀའ་ལས་ཁག་པོ་རེད་འདུག་ད་ཡིན་ན་གང་ད་ལྟའི་ཆ་ལ་ཡུ་རོབ་དང་ཁོང་ཚོ་གྲོས་གཞི་ཚོ་ལྟ་ཡི་སྐབས་སུ་གང་ལྟར་ས་ཆ་བློས་གཏོང་ཁྱོན་ནས་བྱེད་ཡི་མེད་ལབ་འདུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ག་རེ་ཟེར་དེ་ཡུཀ་རེན་གྱི་དམག་མི་དེ་སྟོབས་ཤུགས་ཆུང་ནས་ཁོང་ཚོ་རྒྱུན་ནས་ཁས་ལེན་བྱེད་ཡི་མེད་ལབ་འདུག་དཔེར་ན་ད་དེ་ཡུ་རོབ་ཀྱི་འགོ་ཁྲིད་མཐོ་ཤོས་དེ་ད་ཡུ་རོབ་ཀྱི་སྲིད་འཛིན་དེ་ད་ཨུར་སུ་ལ་ཝོན་ཌར་ངོས་ནས་ག་རེ་ཟེར་ན་ད་གང་ལྟར་ད་ཅིག་རང་བཙན་གྱི་ས་མཚམས་ཡིན་ན་རེད། ཡང་མ་གང་ལྟར་ཅིག་རྒྱལ་སྤྱིའི་གི་དེར་ད་ཅིག་ཁྲིམས་དང་མཐུན་པའི་གང་ལྟར་ས་མཚམས་ཅིག་ཡུ་རོབ་ཀྱི་ས་མཚམས་ཡུཀ་རེན་ས་མཚམས་དེ་ལ་ལྟ་བ་ཉིད་འགྱུར་བ་བཏང་ཡ་མ་རེད་ཤག་ཨ་ནི་དེ་ག་ཚོད་འགྱུར་བ་བཏང་ན་དེ་བས་དང་པོ་དེ་ལ་ཁྲིམས་འགལ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་ཨ་ནི་ཡུ་རོབ་རྒྱལ་ཁབ་གཞན་མ་ལ་རྒྱལ་སྤྱིའི་དཀའ་ངལ་འཕྲད་སོང་། དེ་འདྲ་སོང་ཙང་དེ་ཚོ་ལ་རྒྱུན་ནས་གང་ལྟར་འགྱུར་བ་ཞིག་བཏང་མིན་པའི་དེ་རིགས་གང་ལྟར་ཁོང་ཚོ་སྐད་ཆ་བཤད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཡང་དཀའ་ངལ་དེ་ཤུགས་ཆེ་རུ་འགྲོ། ཡང་གང་རྙོག་དྲ་འདི་ཚ་རུ་རྙོག་དྲ་ཤུགས་ཆེ་རུ་དེ་རིགས་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་འདི་ག་ཚོད་ག་ཟེར་འདི་ག་ད་ཅིག་ད་ལྟ་ཟེར་ལ་ཨ་ནི་ད་འདི་ཡང་གནས་ཚུལ་དེ་ག་ཚོད་བདེན་པ་ཡིན་མིན་ག་ཚོད་གསལ་བོ་ཡིན་མིན་ད་ལྟ་ཏག་ཏག་ཟིན་འདུག་ག་རེ་ཟེར་ད་འདི་ཡང་གསར་ཁང་མང་པོ་ཞིག་ནས་གལ་ཟེར་དེ་མི་འདུག་ད་ཡིན་ན་གང་ལྟར་ད་འདི་གནས་ཚུལ་དེ་ག་རེ་ཟེར་ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་གི་ནས་ད་ཅིག་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཡ་མ་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་དེ་ཚོ་འགན་འཁུར་ཡ་གང་ལ་ཐབས་ཤེས་ཤིག་ག་རེ་ཞིག་འདུག་ལ་ད་འདི་ད་ལྟ་ཁ་སང་དུ་ཨ་ནི་ཡུཀ་རེན་གྱི་ནས་ཕར་ཨ་རི་ལ་ཞེ་པོ་ཞིག་རེ་བ་རྒྱག་ཡ་དེ་རེད། ད་ཅིག་ཨ་རི་གི་ཟས་སྐྱོབ་ཀྱི་ཨ་ནི་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་ད་ཐོ་མ་སི་ཧོག་ལབ་མཁན་ཅིག་འོ་ད་དེ་གང་ལྟར་ཨ་རི་གི་ཕར་བཏང་ཡ་དེ་འདྲ་ཡང་ཕར་འཆར་གཞི་ཞིག་བཏིང་གི་འདུག་ལ། ད་དེ་བཏང་མཁན་དེ་ག་རེ་ཟེར་ན་གང་ལྟར་མ་འོངས་པར་ར་ཤི་ཡ་གི་ནས་འགོ་ནས་ཚུར་བཙན་འཛུལ་མ་བྱས་འགོ་ནས་ཚུར་གང་ལྟར་ད་ཅིག་རྙོག་དྲ་མ་བཤད་ཞིག་ཚུར་ཨ་ནི་བཏང་ཡ་ཨ་ནི་དེ་ཙམ་མ་ཡིན་པ་དེ་བཏང་ཡ་ན་ད་རྡོག་རྡོག་གང་ལྟར་ད་ཁ་སང་དུ་ད་ཅིག་ཡུ་རོབ་གི་ལ་ཡ་ཆ་ན་ཨ་ནི་ཡུཀ་རེན་ནང་ལ་ཨ་ནི་ཡུ་རོབ་ཀྱི་དམག་མི་བཏང་སྐད་ཆ་བཤད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་དམག་མི་ཚོ་བཏང་ཡ་ཚབ་ལ་ཨ་ནི་དེ་འདྲ་གི་མཚོན་ཆ་ཅིག་ཡང་བཏང་ཡ་གྲ་སྒྲིག་དང་འཆར་གཞི་བྱེད་ཀྱི་ཡོད། ད་གནས་ཚུལ་འདྲ་བོ་ཅིག་དེང་གི་ཚོ་ད་ཡིན་ན་ངའི་གནས་ཚུལ་གྱི་ཅིག་བཏང་གི་མི་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གཉིས་ཀྱི་ད་ག་ལ་ད་ཅིག་དཀའ་ངལ་སེལ་སྟངས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ན་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཅིག་ཆགས་འདུག་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་ཚེས་23གྱི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་23ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་འགོ་ནས་ག་ལ་ད་ཅིག་ད་ལྟ་ལེ་པ་ནན་གྱི་རྒྱལ་ས་བེ་རུད་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་འདུག་ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་བཏང་ས་ནང་ལ་ཨ་ནི་ཧེ་སི་བོ་ལ་གི་དེ་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཞེ་བོ་ཞིག་བསད་ཡོད། དེ་རིགས་གང་ལྟར་ཕར་གསལ་བསྒྲགས་དེ་འདྲ་ག་ཟེར་དེ་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་བྱས་ད་དཔེར་ན་འདི་ད་ལྟ་འགོ་ཁྲིད་དེ་གི་མིང་ལ་ཧན་དམ་ཨ་ལི་ཐག་པའི་ཐག་པའི་འདྲ་བོ་ཅིག་གང་ལྟར་ཅིག་ལས་དོ་དེ་འདྲའི་གང་ལྟར་ད་འགོ་ཁྲིད་གལ་ཆེ་བོ་ཅིག་བསད་ཡིན་ན་དེ་ཙམ་མ་ཡིན་པ་གང་ད་ལྟ་ཚུལ་ལ་ད་དེ་འགོ་ཁྲིད་འདྲ་བོ་ཆ་མཚོན་པ་ན་ཨ་ནི་ཧེ་སི་བོ་ལ་ནང་ལ་རྦད་དེ་འགོ་ཁྲིད་མཐོ་ཤོས་ཀྱི་གྲས་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཞེ་བོ་ཅིག་གལ་ཆེ་བོ་ཆགས་ཡིན་ལབ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་བརྟེན་བྱས་ཨ་ནི་ཁོ་བསད། ཨ་ནི་དེ་ཙམ་མ་ཡིན་པ་ཁོ་མཉམ་དུ་ད་དུང་དེ་ལྟར་ཧེ་སི་བོ་ལ་དང་འབྲེལ་བ་ཡོད་དེ་རེད། ད་ཅིག་གང་ལྟར་མཐོ་རིམ་འགོ་ཁྲིད་ཟེར་མཁན་དང་མི་གལ་ཆེ་གང་ལྟར་ལྔ་ཙམ་ཅིག་བསད་ཡོད་དེ་རེད། ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལྟར་དེ་ལྟར་འགོ་ཁྲིད་དེ་འདྲ་བོ་ཆ་མཚོན་པ་ན་རྦད་དེ་ཨི་ཟི་རལ་གྱི་མི་མང་རྦད་དེ་དམར་གསོད་བཏང་མཁན་དེ་འདྲའི་གང་ལྟར་འགོ་ཁྲིད་ཆགས་ཡོད། ཨ་ནི་ཨི་ཟི་རལ་གྱི་མི་མང་ཙམ་མ་ཡིན་པ་ཨ་ནི་ག་ཟེར་དེ་ཨ་རིའི་མི་མང་ཡང་ཁོས་མང་པོ་བསད་སོང་། དེ་འདྲ་སོང་ཙང་ཨ་ནི་ཁོ་གང་ལྟར་ཁ་སང་ད་བསད་ཚར་ཡོད་དེ་འདྲའི་གནས་ཚུལ་ཅིག་དེ་ཨ་ནི་ཁོ་བསད་ཚར་ཡོང་བ་དེ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ཧེ་སི་བོ་ལ་གི་ངོས་ནས་ད་གང་ལྟར་ཁོ་བསད་ཚར་ཡོད་དེ་རེད། གང་ལྟར་ཕར་ གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་གི་མཉམ་དུ་ད་ལྟ་ཁ་སང་ཨི་ཟི་རལ་ངོས་ནས་དེ་འདྲའི་གང་ལྟར་འགོ་ཁྲིད་བསད་སོང་ལ། ཨ་ནི་ད་ལྟ་ཨ་རིའི་འགོ་ཁྲིད་ཁ་ཤས་ངོས་ནས་དེ་ལ་རྒྱབ་སྐྱོར་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་དེ་དང་། དེ་ཙམ་མ་ཡིན་པར་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་དེའི་འགོ་ཁྲིད་གང་ལྟར་ཨ་རི་གིས་བསད་ཐབས་ཤེས་སྔོན་མ་བྱས་ཟེར། ད་དཔེར་ན་ཨ་རི་ཞིག་ན་གལ་སྲིད་ད་དེ་དང་འབྲེལ་བ་ཡོད་ཅིག་གནས་ཚུལ་མཁོ་སྤྲོད་བྱེད་མཁན་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་སྙན་སེང་ཞུ་མཁན་བྱུང་ཡོད་ན་ནི་ཨ་རི་གིས་ཌོ་ལར་ཕལ་ཆེར་ས་ཡ་5་དེར་སྤྲད་ཡི་དེ་འདྲའི་གང་ལྟར་ཡང་བས་གང་ལྟར་སྔོན་མ་འཆར་གཞི་དེར་སྒྲིག་ཡོད་པའི་གནས་ཚུལ་ཅིག་ཐོན་དེ། ད་གང་ལྟར་ག་རེ་མ་གང་ད་ལྟ་ཙིལ་ད་ཡང་ཨི་ཟི་རལ་དང་དེ་ད་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ་དེ་འགོ་ནས་ཡང་ཅིག་ལངས་ཀྱི་ཡོད་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ན་ནིང་ཕལ་ཆེར་ད་ལོ་ལོ་འགོ་ཚུགས་ནང་ལ་ཁོ་གཉིས་བར་ལ་གང་ལྟར་ད་ཅིག་གང་ལྟར་གྲོས་ཆོད་འདྲ་བོ་བཞག་ཅིག་དམག་མཚམས་བཞག་རོགས། དེ་ནས་གང་ལྟར་ད་ལྟ་ཡང་འགོ་ནས་ཅིག་འཛིང་ངན་ཞིག་འགོ་ཚུགས་ཡོད་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཨི་ཟི་རལ་གྱི་ལ་ཞིག་ན་རྦད་དེ་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་གྲོས་ཆོད་བཞག་ནང་ད་གི་དེ་ལ་མ་བརྩིས་ཐོག་ནས་ཁོ་གང་ཉི་མ་དཀའ་ངལ་ཉི་མ་རྟག་པར་སྤྲད་ཐུབ་དེར་སོང་ཙང་ནི་ཁ་སང་གི་གཏོར་སྐྱོན་དུ་བཏང་ཡོང་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་ངོས་ནས་ད་གོ་སྐབས་ལེན་གྱི་རེད། གོ་སྐབས་ལེན་ཟེར་ན་ད་གང་ལྟར་ཨི་ཟི་རལ་གྱི་དགྲ་དགྲ་ནག་ཚོ་ད་ལྟའི་ཆ་ལ་རྦད་དེ་གནས་སྟངས་ཞེ་པོ་སྐྱོ་བོ་སྒང་ལ་ཡར་རོ། ད་གང་ལྟར་ད་ད་ལྟ་ཨི་ཟི་རལ་དང་ག་རེ་ཟེར་དེ་ཧ་མ་སི་གི་དམག་འཁྲུག་ནང་ལ་ཨ་ནི་ཨི་ཟི་རལ་དང་ཨ་རི་ཁོང་ཚོ་རུབ་བྱས་རྦད་དེ་ད་ཏག་ཏག་བཟོ་ཚར་བ། ཨི་རན་རེད། ཨ་ནི་ཨི་རན་ཙམ་མ་ཡིན་པ་ད་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་སི་རི་ཡ་དེ་ད་རྦད་དེ་མེད་པ་ཆགས་ཚར་བ། ད་གང་ལྟར་ད་ལྟ་ཟེར་ལ་སི་རི་ཡ་དེ་སི་རི་ཡ་དང་ཨི་རན་དགྲ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཧ་མ་སི་ཏག་ཏག་བསད་ཡིན་པ། ཨ་ནི་ཧུ་ཐི་ད་ཚོ་ག་ལ་གང་ཏག་ཏག་བསད་བ། དེར་སོང་ཙང་ཨ་ནི་ཨི་ཟི་རལ་ངོས་ནས་ད་གང་ལྟར་གོ་སྐབས་ཤིག་ལེན་ཞིག་ད་རྦད་དེ་གང་ལྟར་ལྷག་སྐྱོ་ཚང་མ་གང་ལྟར་གཙང་མ་བཟོས་དེ་འདྲའི་གང་ལྟར་ད་ཐབས་ཤེས་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་རེད། ད་ཅིག་གནད་དོན་གཉིས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་ག་སྐོར་ཕྱིན། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།